འགྲོ་བ་ཀུན་གྱི་མ་གྱུར་མཛའ་བཤེས་ཆེན་པོ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་དབུས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། བགྲོ་གླེང་ཚོགས་འདུར་ཕེབས་པའི་མཁས་དབང་རྣམ་པ། གཞན་ཡང་འདིར་འདུས་པ་ཡོངས་རྫོགས་ལ། དེ་རིང་ཀིརྟི་བྱེས་པ་གྲྭ་ཚང་དང་། ཀིརྟི་དགེ་རྩ་ཚོགས་པ་ཐུན་མོང་ནས་མ་འོངས་བོད་ཀྱི་བསྟན་འཛིན་སྐྱེས་བུ་རབ་བྱུང་ཕོ་མོ་ན་གཞོན་སྐྱེད་སྲིང་མཛད་སྟངས་སྐོར་ལ་ཡ་མཁས་པའི་བགྲོ་གླེང་ཚོགས་འདུ་འདུག་སེ་གནང་བྱས། དེའི་ཐོག་ལ་གཏམ་བཤད་མདོར་བསྡུས་ཞུ་བ་རེད་ཟེར་སྔ་མ་ནས་བཀའ་གནང་སོང་། ཁྱེད་རང་ཚོས་བཀའ་གནང་བ་ནང་བཞིན་ངས་ཡིག་ཐོག་ལ་བྲིས་ཐུབ་མ་སོང་། དགོངས་འགལ་མེད་པ་ཞུ་ཡ་ཡིན། དངོས་གནས་བྱས་ན་སང་ཉིན་ཞུ་དགོས་ཡ་རེད། དེ་ཡང་གློ་བུར་དུ་གློ་བུར་རབ་རེད། ད་སྔ་མ་ནས་སང་ཉིན་ལྡི་ལི་ལ་ལས་འཆར་ཞིག་ཁས་ལེན་བྱས་ཚར་བ་ཡིན་ཙང་དེ་རིང་སྔ་སྣུར་བྱེད་དགོས་ཡ་དང་། ད་དེ་རིང་ཞོགས་ཀས་ལས་འཆར་རིང་པོ་རུ་ཆགས་པ་ཡིན་ཙང་། ཚོགས་འདུ་འདི་གྲོལ་ནས་ཨ་ནི་བགྲོ་གླེང་པ་ཚོ་རྐྱང་པ་ཚོ་ལ་བཀའ་འདྲི་ཞུས་ན་བསམ་པ་བྱུང་སྟེ། ད་འདི་གོ་སྒྲིག་གནང་མཁན་ཚོས་དེ་སྔ་མ་བྱས་ཞུས་པ་ནས་བྱས་ཟིན་ད་ཞུས་ན་འདུག་ཟེར་གྱི་འདུག་འདི་ཡིན་ཙང་ངས་ད་མདོར་བསྡུས་ཤིག་བརྒྱ་སྟོང་སྙན་སྒྲོན་གྱི་ཚུལ་དུ་མདོར་བསྡུས་ཞུས་ཆོག་སྟེ། དང་པོ་དེ་ལ་བགྲོ་གླེང་གི་དམིགས་ཡུལ་དང་དགོས་པ། བརྗོད་གཞི་བཅས་དེ་ཧ་ཅང་གི་ཡག་པོ་བྱུང་ཤག་ད་ལྟའི་དུས་ཚོད་འདི་ལ་དགོས་ངེས་ཤིག་འདྲ་ཞིག་རེད། འཇིག་རྟེན་འགྲོ་བ་སྤྱི་ཡོངས་ཀྱི་ཕན་བདེའི་སྲོག་རྩ་རབ་དེ་རྒྱལ་བའི་བསྟན་པ་རིན་པོ་ཆེ་ཆགས་ཀྱི་ཡོད་རེད། བསྟན་པ་ལ་དད་པ་ཡོད་མེད་ལ་མ་ལྟོས་པའི་གང་ལྟར་འཇིག་རྟེན་ཕན་བདེའི་གཞི་རྩ་ཡིན་པ་དེ་ཚང་མས་ཁས་ལེན་ཡོད་རེད། དེ་གནས་དང་མི་གནས་དེ་རབ་བྱུང་གི་སྡེ་ལ་རག་ལས་པ་ཡིན་ཙང་། འདུལ་བའི་བསྟན་པ་གནས་དང་མི་གནས་དེ་སྤྱིར་སངས་རྒྱས་ཀྱི་བསྟན་པ་གནས་མིན་གྱི་ཚད་བཟུང་གནང་ཡག་གི་བཟོ་ཆགས་ཡོད་རེད། དེ་ཡིན་ཙང་རབ་བྱུང་ཕོ་མོ་ཟེར་དེ་ཚད་ལྡན་པ་ཅིག་ཡོང་དགོས་དེ་གལ་ཆེན་པོ་ཞེ་དྲག་ཡིན་ཙང་། དེ་ཡི་སྐྱེད་སྲིང་མཛད་ཕྱོགས་དངོས་གཙོའི་གཞི་བཞག་གི་ཐོག་ལ་དེང་རབས་ཀྱི་ཡོན་ཏན་དེ་ཚོ་བླངས་ནས་གནང་དགོས་ཡ་ཞིག་དང་། ཨ་ནི་དེའི་ཆེད་དུ་ང་རང་ཚོས་དངོས་གཙོ་མ་ཉམས་པ་གནང་དགོས་ག་རེ་ག་རེ་ཡོད་རེད། གསར་གཏོད་གནང་དགོས་ག་རེ་ཡོད་རེད། གཞན་ནས་ཅིག་ཁེ་ཕན་རབ་ལེན་ཐུབ་ཡ་ག་རེ་ཡོད་རེད། དེ་ཚོ་ཐོག་ནས་ཞིབ་ཚགས་པོའི་བགྲོ་གླེང་གནང་དགོས་དེ་གལ་ཆེན་པོ་ཞིག་རེད་བསམ་སོང་། ལྷག་པར་དུ་ད་ལྟ་འདི་གྲྭ་བཙུན་ན་གཞོན་ལོ་7ནས་10ནས་18ལ་སོགས་པ་དེ་འདྲའི་ཆེད་དུ་དམིགས་ཀྱིས་བཀར་ནས་བགྲོ་གཞི་བཞག་གནང་ཤག་དེ་དངོས་གནས་དགོངས་པ་བཞེས་ཕྱོགས་ཤ་ཡག་པོ་བྱུང་ཤག་བསམ་འདུག་ཐོག་མ་ང་ཚོ་རྒྱ་གར་ལ་གསར་དུ་འབྱོར་བའི་སྐབས་ལ་ཡ། གདན་ས་དང་བཤད་གྲྭ་ཁག་གི་ནང་ལ་དེང་རབས་ཀྱི་སློབ་སྦྱོང་སྤྲོད་ཡག་གི་གཞི་རིམ་སློབ་གྲྭ་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་ཏེ་རྩོད་པ་ཆེན་པོ་བྱུང་བ་རེད། ཡོད་ན་གནོད་སྐྱོན་ཡོང་གི་འདུག་གསུང་མཁན་ཡང་མང་པོ་རེད། མེད་ན་ཆ་ཚང་གི་མི་འདུག་གསུང་མཁན་ཡང་མང་པོ་རེད། མཐའ་མ་དགེ་སྐྱོན་ཚང་མ་རྟོག་ཞིབ་བྱས་པའི་རྗེས་ལ་ཡ་གདན་ས་ཚང་མའི་ནང་གཞི་རིམ་སློབ་གྲྭ་དགོས་ཀྱི་ཡོད་པ་དེ་ངེས་པ་རྙེད་ནས་འདི་ཐོག་ལ་དུ་ཐོན་པ་རེད། གཞན་སྔ་མ་ག་རེ་གསུང་དགོས་རེད་ཟེར་ན། གཞི་རིམ་སློབ་གྲྭའི་སློབ་སྦྱོང་མེད་པའི་མཁས་དབང་སྲོལ་རྒྱུན་རང་གི་ཐོག་ནས་སློབ་སྦྱོང་བྱེད་མཁན་ཚོས་ད་རེས་སང་ཉིན་ག་པར་འགྲོ་ནས་འགྲོ་ཐུབ་ཡ་ཞིག་དང་། ལྷག་པར་དུ་ནུབ་ཕྱོགས་ལ་ཡ་ཐོག་མ་60་རེ་གྲངས་ནང་བསྟན་པ་སྤེལ་མཁན་གྲངས་ལ་ཡ་གཞི་རིམ་སློབ་གྲྭ་འགྲིམ་མྱོང་མཁན་དང་ཕྱི་རྒྱལ་སྐད་ཡིག་ཤེས་ཧ་ལམ་མེད་པ་རེད། དེ་ཚང་མ་ལ་སྲོལ་རྒྱུན་རང་གི་སློབ་སྦྱོང་ཐོག་ནས་ཕྱིན་པ་བྱས་ཏེ་ག་པར་ཡིན་ནའི་གོ་ཆོད་བྱས་བསྟན་པ་རྒྱ་ཆེར་སྤེལ་ཐུབ་ཡ་གནས་ཚུལ་བྱུང་བ་ཡིན་ཙང་མ་འོངས་པ་ལ་དེ་ཡོང་གི་རེད་གསུངས་པ་ཞིག་ཡོད་རེད། དེ་ཡིན་ནའི་ད་གནས་ཚུལ་གཞན་པ་མང་པོ་ཅིག་གི་ཐོག་ནས། གྲྭ་གཞོན་དེ་ཚོ་ལ་དེང་རབས་ཀྱི་སློབ་སྦྱོང་ཆ་ཚང་ཡོད་པའི་ཐོག་ལ་ཡ་ནང་དོན་རིག་པའི་སློབ་སྦྱོང་ཡོད་པ་ཅིག་བྱུང་ན། དེ་ཕུན་སུམ་ཚོགས་པ་ཡིན་པ་དེ་མཁས་པ་ཚང་མས་ཐུགས་མཐུན་ནས་ད་ད་ལྟའི་གནས་སྐབས་ལ་གདན་ཚང་མའི་ནང་འདུག་སེ། ལྷག་པར་དུ་ལྕམ་ཀིརྟི་རིན་པོ་ཆེ་མཆོག་གི་གཟིགས་སྐྱོང་གི་འོག་ལ་བོད་ནང་ལ་ཡོད་པའི་ཀིརྟིའི་དགོན་ཆེན་ཁག་དེ་ཚོ་ནང་ལ་ཡ་གྲྭ་བཙུན་ན་གཞོན་མང་པོ་ཞེ་པོ་ཅིག་སློབ་སྦྱོང་གནང་ཐུབ་པ་དེ་ཤ་ཡག་པོ་བྱུང་བ་རེད། དེ་ཡིས་ཕན་ཐོགས་ཆེན་པོ་བྱུང་ཤག་ཞུ་ཡ་གཅིག་ཡིན། ད་གཉིས་པ་དེ་སློབ་དེབ་རྩོམ་སྒྲིག་གནང་ཡ་དེ་བྱུང་རབས་ཀྱི་དོན་སྙིང་ལྡན་པའི་རླབས་ཆེན་གྱི་མཛད་པ་ཅིག་ཆགས་ཡོད་རེད། སློབ་སྦྱོང་ཚད་ལྡན་ཡོང་དང་མ་ཡོང་དེ་ག་པར་རག་ལས་པ་རེད་ཟེར་ན། སློབ་ཚན་ཚད་ལྡན་ཡོད་དང་མེད་ལ་རག་ལས་པ་ཅིག་རེད། སློབ་ཚན་ཚད་ལྡན་ཡོད་དང་མ་ཡོང་དེ་ག་ནས་རག་ལས་པ་ཟེར་ན། སློབ་དེབ་ཚད་ལྡན་ཡོད་མེད་ལ་རག་ལས་པ་ཅིག་རེད། དེ་འདྲ་ཡིན་ཙང་རིན་པོ་ཆེ་སྐུ་རྐྱང་གི་དུས་ཚོད་ལོ་གསུམ་གྱི་ནང་ལ་དེབ་གྲངས་67་ལྷག་ཅིག་ཕལ་ཆེར་70་ཡས་མས་ཅིག་བློ་གསལ་མགུལ་རྒྱན་གྱི་མཚན་ཐོག་ནས་བརྩམས་གནང་བ་དེ་ཞེ་པོ་ཡག་པོ་བྱུང་ཤག་ངས་ཆ་ཚང་ཀློག་ཡག་གོ་སྐབས་མ་བྱུང་སྟེ། དཀར་ཆག་དང་ཨ་ནི་དེ་ཁ་ཤས་ལ་རགས་རགས་མཇལ་བ་ཡིན། འདི་ཚོ་མ་བསྒྲིགས་ལྷུན་གྲུབ་རབ་ཅིག་ལ་ཡང་ང་རའི་སྔོན་ནས་བསམ་བློ་ཡོད་པ་ནང་བཞིན་ཅིག་བྱུང་བསྡད་འདུག་གང་ཡིན་ཟེར་ན། སྔོན་མ་ནས་ང་ཚོ་སྲོལ་རྒྱུན་གྱི་སློབ་སྦྱོང་སྤྲད་པའི་སྐབས་ལ་ཡང་སློབ་དེབ་ཟུར་དུ་ཡོད་མ་རེད། སློབ་དེབ་ཟུར་དུ་ཡོད་ཡག་གི་ལམ་སྲོལ་དེ་རྗེས་མ་ཅིག་ནས་དར་བ་རེད། ང་རང་ཚོ་རྒྱ་གར་ནས་འབྱོར་ནས་དེ་བྱས་དུས་པ་ལ་སྤྱི་ཡོངས་ནས་གཞན་སློབ་དེབ་དགོས་ཡག་ཆགས་པ་རེད། བྱས་ཙང་སློབ་དེབ་དེ་ཚོ་ནང་ལ་ཡང་ཚིག་བརྗོད་གསར་རྩོམ་བྱས་པ་ལས། སྔོན་གྱི་གཞུང་དེ་ཚོ་རང་འཇགས་བཞག་ནས་ཨ་ནི་དེ་དུམ་བུ་དུམ་བུ་བཟོས་བྱས་སློབ་དེབ་ནང་འགྲིག་པ་བཟོས་པ་ཡིན་ན་དེ་ཡག་ག་ཡོད་པ་ཞིག་སྔོན་མ་ནས་བསམ་གྱི་ཡོད། དེ་ད་ག་ནང་བཞིན་རིན་པོ་ཆེ་གིས་འདུག་སེ་གནང་བཞག་ཨ་ནི་ལྷག་པར་དུ་ཡང་དེ་ནང་ལ་ཡོད་པའི་དཔྱད་རྩོམ་དང་མཐའ་དཔྱོད་ཀྱི་རིགས་དེ་དམིགས་བསལ་གྱི་ཡག་པོ་བྱུང་འདུག་གཞན་མ་སྔོན་གྱི་སློབ་དེབ་དེ་ཚོ་ནང་ལོགས་ལ་ཡང་མཐའ་དཔྱོད་ཀྱི་རིགས་དེ་ཞེ་དྲག་ཉུང་ཉུང་རེད། སྤྱི་དོན་གྱི་བཟོ་འདྲ་ཞིག་མ་གཏོགས། ད་སྤྱི་དོན་སོ་སོའི་འོག་ལ་ཡང་དཔྱད་རྩོམ་གྱི་ལམ་ནས་མཐའ་དཔྱོད་ཡོད་པ་དེ་ད་རེས་དང་པོ་རབ་ཅིག་རེད། དེ་འདྲ་ཡིན་ཙང་དེ་ཞེ་དྲག་གི་ཕན་ཐོགས་ཆེན་པོ་བྱུང་ཤག་ཨ་ནི་ལྷག་པར་དུ་ཡང་སློབ་དེབ་སོ་སོའི་འཛིན་གྲྭ་སོ་སོའི་སློབ་དེབ་ཀྱི་མཇུག་ལ་ཡང་ཟུར་བཀོལ་གྱི་སློབ་དེབ་ཅིག་འདུག་དེ་ནི་དམིགས་བསལ་གྱི་ཕན་ཐོགས་ཐོགས་པ་ཅིག་ཆགས་ཤག་བསམ་གྱི་འདུག་ལྷག་པར་དུ་འཛིན་གྲྭ་བརྒྱད་པ་དགུ་པའི་ཟུར་བཀོལ་གྱི་སློབ་ཚན་དེ་བྱས་ཏེ་འཛིན་གྲྭ་བརྒྱད་པ་དགུ་པའི་སློབ་ཕྲུག་བཞག་ནས། གཅིག་གིས་དགེ་བཤེས་ཐོན་པ་དེ་ཚོ་གིས་གཟིགས་པ་ཡིན་ན་ཐུགས་ཕན་གསོ་ཡ་ཞིག་དང་སྤྱི་བཏང་ཤེས་བྱའི་ཐོག་ལ་ཡང་ཕན་ཐོགས་ཡོད་པ་ཞེ་པོ་ཆགས་ས་རེད་བསམ་དྲན་སོང་། དེ་འདྲ་ཡིན་ཙང་རིན་པོ་ཆེ་ལ་དམིགས་བསལ་གྱིས་ང་རང་སྒེར་ངོས་ནས་བཀའ་དྲིན་རྗེས་དྲན་དང་དེ་ཚོ་བསྔགས་བརྗོད་ཐུགས་རྗེ་ཆེ་ཞུ་གི་ཡོད། གང་ཡིན་ཟེར་ན། སློབ་དེབ་འབྲི་རྩོམ་གྱི་བྱ་བ་དེ་དགོས་ཀྱི་འདུག་ཟེར་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད། མང་པོས་འབད་བརྩོན་བྱས་པ་རེད། སེ་ར་བྱེས་ཀྱི་འབྲིང་རིམ་སློབ་གྲྭ་ནས་གསར་པ་བཟོ་ཡག་གི་འབད་བརྩོན་གནང་བ་དེ་རྗེས་མ་མཐར་འཁྱོལ་ཡོད་མ་རེད། ཨ་ནི་རིན་པོ་ཆེ་འདུག་མཐར་འཁྱོལ་གནང་བ་དེ་ཞེ་དྲག་ཡག་པོ་བྱུང་ཤག་བསམ་འདུག་ད་སློབ་དེབ་འདིའི་སྐོར་ལ་ཡང་དོགས་གཞི་གཅིག་གཉིས་ཤིག་ཡོད། དོགས་གཞི་དང་པོ་དེ་ག་རེ་རེད་ཟེར་ན། མང་ཉུང་གི་ཆ་ནས་སྔོན་འགྲོའི་འཛིན་གྲྭ་ནས་འཛིན་གྲྭ་དགུ་པ་བར་དུ་ད་ལྟ་དེ་དེབ་69་ཆ་ཚང་འགྲོ་ཐུབ་ཡག་གི་མང་ཉུང་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་ཡོད་མ་རེད། དེ་ང་ཚོ་གཟིགས་དགོས་ཡ་ཅིག་རེད། གང་ཡིན་ཟེར་ན། གཞི་རིམ་སློབ་གྲྭ་ལ་ཡ་ད་སྤྱི་ཡོངས་ཀྱི་འགྲོ་སྟངས་བྱེད་དུས་སྐབས་ལ་གདན་སའི་སློབ་གཉེར་བྱེད་པ་ནང་བཞིན་ཡོང་ཡ་ཡོད་མ་རེད། གཞི་རིམ་སློབ་གྲྭའི་འགྲོ་སྟངས་བྱས་ནས་འགྲོ་ཡ་ཅིག་རེད། དེ་ཡིན་དུས་སྐབས་ལ་ལོ་གཅིག་ལ་ཡ་འཛིན་གྲྭ་ཚོགས་ཡག་གི་ལས་ཉིན་དེ་200་ལས་མ་ཉུང་བ་ཅིག་ཡོང་ཡག་གི་ད་འབད་རྩོལ་རྒྱ་གར་ནང་ཡིན་ན་འདུག་སེ་བྱེད་ཀྱི་ཡོད་རེད། ལོ་གཅིག་ལ་ཉི་མ་200་གི་ལས་ཡུན་བྱུང་པ་ཡིན་ན་ཨ་ནི་དེའི་ནང་ལ་ཡ་སློབ་ཚན་དེ་ཚོ་ལ་དམིགས་ཀྱིས་བཀར་ནས་ཚོགས་ཐེངས་ག་ཚོད་ཡོད་རེད། ཚོགས་ཐེངས་དེ་ཚོ་ནང་ལ་ཡ་ཨ་ནི་ཏག་ཏག་འདི་འགྲོ་གི་ཡོད་རེད། དེ་ད་དེ་རིང་སང་ཉིན་སྐད་ཆ་དང་བཅས་པ་ཡིན་ན་ཚན་རིག་དང་མཐུན་པ་བྱས་ནས་བགོ་བཤའ་བརྒྱབ་བྱས་སློབ་ཚན་གྱི་ཉིན་དེབ་ཅིག་བཟོས་པ་ཡིན་ན། ཉི་མ་རེ་རེ་ལ་ཡ་སློབ་ཚན་དེ་འདི་འགྲོ་གི་རེད། ནི་ལོ་གཅིག་གི་ཚོགས་ཐེངས་ལས་དུས་ཉི་མ་200་གི་ནང་ལ་ཡ་ཚོགས་ཐེངས་འདི་ག་ཞིག་ཡོད་དེ་ནང་ཚར་གི་རེད་གསུང་ཡ་ཅིག་དེ་མ་བང་བསྒྲིག་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་འདུག་དེ་གལ་སྲིད་ཚར་གི་མེད་པ་ཡིན་ན་ཨ་ནི་ང་ཚོ་ག་འདྲས་བྱས་ནས་རྗེས་མཐུད་བཏང་སྟངས་རབ་དེ་ག་འདྲས་བྱེད་དགོས་རེད། དེ་དགོངས་པ་བཞེས་བྱས་དགེ་རྒན་དགེ་ཕྲུག་གཉིས་ཆ་ལོག་ལ་ལོ་རེ་རེའི་སློབ་ཚན་འཛིན་གྲྭའི་དུས་ཡུན་ནང་ཏག་ཏག་འགྲོ་ཐུབ་ཡག་གི་འཆར་གཞི་དེ་དང་པོ་ནས་བསམ་བློ་ནང་ཚུད་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་དོགས་གཞི་གཉིས་པ་དེ་སློབ་ཚན་བྱ་ཕྱོགས་དེ་རེད། སློབ་ཚན་བྱ་ཕྱོགས་ནང་ད་ལྟ་རིན་པོ་ཆེས་བཞག་གནང་བསྡད་དེ་བརྡ་སྤྲོད་དང་སྙན་ངག་དང་ནང་པའི་ལྟ་གྲུབ་དང་ཆོས་འབྱུང་དང་རྒྱལ་རབས་དུ་ཟིན་སྡེ་ཚན་ལྔ་ལ་ཡ་ཕྱེ་ཨ་ནི་ཟུར་བཀོལ་དེ་ཚོ་བཞག་གི་འདུག་གནང་ཤག་བརྡ་སྤྲོད་དང་སྙན་ངག་དེ་སྐད་ཡིག་ནང་ལ་མཉམ་དུ་བཞག་ནས་མི་འགྲིག་པ་མི་ངན་བཟོ་འདྲ་ཅིག་རེད། ཆོས་འབྱུང་དང་རྒྱལ་རབས་གཉིས་པོ་དེ་དེ་བྱུང་རིག་པའི་ནང་ལ་མཉམ་དུ་བཞག་པ་ཡིན་ནའི་དེ་མེད་པ་ཅིག་གང་ཡིན་ཟེར་ན་ང་ཚོ་བོད་ཀྱི་སྔར་སྲོལ་ལ་ཡ་ཆོས་འབྱུང་རྒྱལ་རབས་དེ་འདུག་བྱེད་ཀྱི་ཡོད་རེད་དེ། ཆོས་འབྱུང་གི་ནང་ལ་ཡ་དེ་ལྟ་བུའི་བྱུང་བ་མ་ཡིན་པའི་རྟོགས་པ་བརྗོད་པ་དང་སྐྱེས་པའི་རབས་སོགས་པ་དེ་ཚོ་ཡང་ཆོས་འབྱུང་ནང་སླེབས་ཡོད་རེད། དེ་བྱས་དུས་དེ་ཚོ་ནང་ལ་རྨོངས་དད་མ་འདྲེས་པ་ཏོག་ཙམ་མི་འགྲིག་ངེས་སུ་ཆགས་ཡོད་རེད། ད་དེ་ལྟ་བུའི་བྱུང་བ་ཟེར་ཡ་དེ་གསུང་རབ་ཡན་ལག་12་ཀྱི་ནང་ལ་དེ་ལྟ་བུའི་བྱུང་བ་ཟུར་དུ་བཞག་དགོས་ཡ་དེ། དེ་ལྟ་བུའི་བྱུང་བ་དེ་དངོས་གནས་རང་ད་ཧིས་ཊོ་རི་ཟེར་ཡ་དེ། དབྱིན་ཇི་སྐད་ལ་ཧིས་ཊོ་རི་ཟེར་ཡ་དང་དབྱིན་ཇི་ ཧིན་དི་སཾ་སྐྲྀ་ཏའི་སྐད་ལ་ཨི་ཏི་ཧཱ་ས་དེ་ལྟ་བུའི་བྱུང་བ། ད་དེ་དངོས་བྱུང་གི་གནས་སྟངས་ཅིག་མ་གཏོགས་པའི་རྟོག་པས་སྒྲོ་བཏགས་དང་གསང་བ་བསམ་གྱིས་མི་ཁྱབ་གནས་ཚུལ་ལ་སོགས་པ་དེ་ནང་སླེབས་ཀྱི་ཡོད་མ་རེད། ལྷག་པར་དུ་བྱུང་རབས་ཀྱི་ནང་ལ་རྒྱལ་རབས་རྐྱང་རྐྱང་བཞག་པ་དེ་འགྲིག་གི་མེད་པ་དེ་བདག་ཉིད་ཆེན་པོ་གྷན་དྷིས་ཡང་ཡང་གསུངས་པ་རེད། རྒྱལ་པོ་མ་གཏོགས་མ་བྱུང་བ་རེད། ད་མི་དཀྱུས་མ་དང་སྤྱི་བཏང་སྤྱི་ཚོགས་ཀྱི་གནས་སྟངས་དེ་བྱུང་རབས་ཀྱི་ནང་ལ་སླེབས་ཁག་པོ་ཡོད་པ་དེ་ག་རེ་ཆགས་ཡོད་རེད། བྱས་ཙང་མ་འོངས་པ་ལ་ཡང་ང་ཚོ་དེ་བྱུང་གི་དེ་བྱུང་རིག་པའི་ད་གནས་སྟངས་དེ་བོད་ཀྱི་ནང་ལ་བཞག་གི་དེའི་མཚན་ཉིད་མཐུན་པའི་གཞུང་མེད་པ་ཡིན་ཙང་དེ་ཁག་པོ་རེ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་མ་འོངས་པ་ལ་ཡང་དགོངས་པ་བཞེས་རྒྱུ་མེད་འགྲོ་བསམ་བསམ་རེ་དྲན་གྱི་འདུག་ད་དོགས་གཞི་གཉིས་པ་དེ་ད་ལྟ་འདི་ནང་ལ་ཡོད་པ་དེ་བོད་སྐད་ཡིག་དང་བོད་ཀྱི་རིག་གཞུང་གི་གནས་སྟངས་རྐྱང་རྐྱང་རེད། ད་གཞི་རིམ་སློབ་གྲྭའི་སློབ་ཚན་གང་ག་འགྲོ་དུས་སྐབས་ལ་བོད་ལ་ཡིན་ན་རྒྱ་ནག་གི་འགྲོ་སྟངས་དང་རྒྱ་གར་ལ་ཡིན་ན་རྒྱ་གར་གྱི་འགྲོ་སྟངས་ཀྱི་སློབ་ཚན་མང་པོ་ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་སློབ་ཚན་གཞན་པ་བཅས་དེ་བོད་སྐད་ཀྱི་ཐོག་ལ་སློབ་དེབ་བཟོ་གནང་ཐུབ་ཀྱི་ཡོད་རེད་ཡོད་མ་རེད། གང་ལྟར་དགོན་པ་ཁག་གི་ནང་ལ་ཡོད་པའི་སྔོན་འགྲོའི་སློབ་གྲྭ་དེ་ཚོ་ནང་ལ་སློབ་སྦྱོང་གི་བརྒྱུད་ལམ་གྱི་སྐད་ཡིག་དེ་བོད་སྐད་རང་གནང་ཐུབ་ཡ་ཞིག་དགོས་ཡ་དེ་ཐུགས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མ་བྱུང་པ་ཡིན་ན་སློབ་སྦྱོང་གི་བརྒྱུད་ལམ་སྐད་ཡིག་དེ་གཞན་དག་ཅིག་བསྟེན་དགོས་ཡིན་ན་ད་འདི་བྱས་དེ་སློབ་དེབ་འཛིན་གྲྭ་དགུ་ལ་ཡ་70་ཐམ་པ་ཞིག་ཡོད་རེད། ཨ་ནི་དེའི་ཐོག་ལ་སློབ་ཚན་གཞན་པ་ཚང་མའི་སློབ་དེབ་བརྒྱབ་པ་ཡིན་ན་ད་དུང་དེ་ཤུགས་ཆེན་པོ་ཞིག་ཆགས་འགྲོ་ཡ་དང་། དེ་ཙམ་དུ་མ་ཟད་པའི་སྐད་ཡིག་ལས་གཞན་པའི་སློབ་ཚན་དེ་ཚང་མ་ལ་བོད་སྐད་ཀྱི་ཐོག་ལ་བསླབ་ཐུབ་པ་བྱུང་བ་ཡིན་ན་ཡག་པོ་ཡོང་ཡ་རེད། དེ་ངས་གནས་ཚུལ་གསལ་པོ་ཅིག་ཤེས་མ་སོང་སྟེ་བརྒྱ་སྟོང་སྙན་བྱུང་གི་ཚུལ་དུ་མ་འོངས་པ་ལ་འདུག་སེ་དགོངས་པ་བཞེས་སོང་ན་ཡག་པོ་མེད་འགྲོ་བསམ་པ་དང་། ལྷག་པར་དུ་རབ་བྱུང་གི་སྡེ་ཚན་གྱི་ནང་ལ་ཡོད་པའི་གཞི་རིམ་སློབ་གྲྭ་དེ་ཚོའི་ནང་ལ་སློབ་སྦྱོང་གི་བརྒྱུད་ལམ་དེ་བོད་སྐད་ཡིག་རང་ཕ་སྐད་རང་གི་ཐོག་ནས་གནང་ཐུབ་པ་བྱུང་བ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ད་ག་ནང་བཞིན་སློབ་དེབ་ཀྱི་ནང་ལ་སྤྱིར་བཏང་གོ་བདེ་པོ་བཟོ་ཡག་དང་དེ་ཚོ་ད་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོའི་ཆོས་སྐད་ནང་བཞིན་ད་བོད་པའི་སྐད་ལ་ཡ་ཆོས་སྐད་ཟེར་ཡ་ཅིག་དང་ཕལ་སྐད་ཟེར་ཡ་གཉིས་ད་དེ་ད་ཏོག་ཙམ་ག་རེ་ཟེར་ཁྱབ་ཆེ་དྲགས་པའི་བཟོ་འདྲ་ཅིག་རེད། ད་དངོས་སུ་རང་བྱས་པ་ཡིན་ན་བརྡ་སྤྲོད་དང་མཐུན་པའི་སྐད་ཡིག་གཞུང་ལུགས་ཀྱི་སྐད་ཡིག་ཅིག་དང་ཨ་ནི་སྒྲུང་པའི་སྙན་ངག་གི་ནང་བཤད་ཡག་གི་སྒྲུང་ཚིག་ད་སྙན་ངག་གི་ནང་བཤད་པའི་སྒྲུང་ཚིག་དེ་མེད་པ་དགོས་ཡ་དེ་གལ་ཆེན་པོ་རེད། དེ་སྲིད་བྱུས་གཞན་པ་བཅས་དེ་ག་ཚོད་ཐུབ་ཐུབ་ཀྱིས་གོ་བདེ་པོ་ཡོང་ཡ་དེ་གཙོ་འདོན་བྱེད་པ་གལ་ཆེན་པོ་རེད་བསམ་འདུག་ཡིན་ན་ཡང་ང་ཚོ་ཐུགས་སྣང་གནང་དགོས་གཅིག་ལ་ཡ། སྐད་ཡིག་ནང་ལ་དཔེར་ན་གཞུང་ལུགས་ཀྱི་ནང་ལ་ཡོང་པའི་བརྡ་ཆད་དང་། ད་ག་ནང་བཞིན་གྱི་སྒྲུང་ཚིག་ནང་ལ་ཡོང་པའི་བརྡ་ཆད་ཡུལ་གཅིག་བརྡ་ཆད་གཉིས་པོ་དེ་མི་འདྲ་བ་ཡོད་པ་ཡིན་ན་གཞུང་གི་བརྡ་ཆད་གཙོ་བོ་བཟུང་དགོས་ཡ་དེ་ཐུགས་གལ་ཆེན་པོ་ཆགས་ཀྱི་འདུག་བསམ་འདུག་དཔེར་ན་ཆ་བཞག་ན་ལྭ་བ་ཞེས་པ་ངས་དེ་ཚིག་གཅིག་རང་ཞུ་ཡིན། ལྭ་བ་ཞེས་པའི་ཚིག་ལྟ་བུ་ཡིན་ན་གཞུང་གི་ནང་ལ་ལྭ་བ་ཞེས་པ་དེ་མ་ཚེམས་པའི་སྣམ་བུ་གཅིག་ལ་ཡ་ལྭ་བ་ཟེར་ལབ་དགོས་རེད། ལྭ་བ་དཀར་པོ་ལྟ་བུ་དུ་ལེ་ཟེར་ཡ་དང་ད་ག་ནང་བཞིན་གྲུ་ཆེན་ལྭ་བ་པ་ཟེར་ཡ་དེ་ཚོའི་རིགས་དེ་ཀམ་པ་ལི་ནས་ཚུར་བསྒྱུར་བ་ཡིན་ཙང་དེ་རེད། ཡང་ཡུལ་ལུང་ཁ་ཤས་ཀྱི་ནང་ལ་ལྭ་བ་ཞེས་པ་དེ་ཕྱུ་པའི་སྐད་རེད། ཕྱུ་པའི་མིང་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཕྱུ་པའི་མིང་ལ་བེད་སྤྱོད་བྱས་པ་དེ་སློབ་དེབ་ནང་ལ་འཁོད་པ་ཡིན་ན། ཨ་ནི་རྗེས་མ་གཞུང་གི་ནང་ལ་ལྭ་བ་ཞེས་པའི་ཐ་སྙད་དེ་གཞན་དག་ནང་ལ་འགྱུར་བའི་སྐབས་ལ་ཡ། ཏོག་ཙམ་མགོ་འཁྲུག་ཡག་གི་ཉེན་ཁ་ཡོད་རེད་གསུངས་འདུག་དེ་འདྲ་ཡིན་ཙང་གཞུང་ལུགས་ཀྱི་སྐད་དེ་གཙོ་བོར་དང་ཡུལ་སྐད་དེ་འགལ་ཟླ་མེད་པ་ཡིན་ན་འགྲིག་གི་འདུག་འགལ་ཟླ་ཡོད་པ་ཡིན་ན་ཐུགས་སྣང་གནང་དགོས་ཡག་གི་གནས་ཚུལ་ཆགས་ཀྱི་ཡོད་རེད་གསུངས་འདུག་ད་ག་ནང་བཞིན་སྔོན་བོད་ཀྱི་སྲོལ་རྒྱུན་གྱི་ཐ་སྙད་ནང་ལ་མེད་པ། རྒྱ་མིས་དབང་བསྒྱུར་བྱས་ཟིན་པའི་རྗེས་ལ་ཡ་ཐ་སྙད་མང་པོ་ཞེ་པོ་ཅིག་སླེབས་ཡོད། དེ་ནང་ཁ་ཤས་ལ་ང་ཚོ་དགོས་ཡ་ཡོད་རེད། མང་ཆེ་བ་ཅིག་ང་ཚོ་མི་དགོས་ཡ་ཡོད། དཔེ་མཚོན་རབ་ཅིག་ཞུས་པ་ཡིན་ན་སྤྱི་ཚོགས་གཉིས་པ་ཟེར་ལབ་ཡ་དེ་རྒྱ་མིས་བཟོས་པའི་སྐད་ཅིག་རེད། ང་རང་ཚོ་ལ་སྲོལ་རྒྱུན་གྱི་སྤྱི་ཚོགས་དང་ད་ལྟའི་སྤྱི་ཚོགས་ལ་ཡ་སྤྱི་ཚོགས་རྙིང་པ་ཟེར་ནས་ཟུར་བཏོན་དགོས་ཡ་ཅིག་དང་སྤྱི་ཚོགས་གསར་པ་ཟེར་ནས་ཟུར་བཞག་དགོས་ཡ་མེད་པ་ཞིག་རེད། དེ་ཡིན་ཙང་སྤྱི་ཚོགས་རྙིང་པ་ཞེས་པའི་ཐ་སྙད་ལྟ་བུ་དེ། རྒྱ་མིས་ཆེད་མངགས་ཀླད་པ་བཀྲུས་པའི་རིམ་པའི་ནང་ལ་ཡ་བཟོས་བཞག་པའི་ཐ་སྙད་ཅིག་ཡིན་དུས་སྐབས་ལ་དེ་ཚོའི་རིགས་དེ་ངོས་ཟིན་དགོས་ཡ་ཅིག་དང་དེ་ལ་ཡ་དོགས་ཟོན་གནང་དགོས་ཡ་ཅིག་སྤྱིར་བཏང་ད་སྐད་ཡིག་ཉམས་ཆག་ག་འདྲས་བྱས་ནས་འགྲོ་དགོས་པ་རེད་ཟེར་ན་སྐད་ཡིག་གཞན་གྱི་གནོན་ཤུགས་ལ་བརྟེན་ནས་འགྲོ་ཡ་དང་ཆབ་སྲིད་ཀྱི་གནོན་ཤུགས་ནས་འགྲོ་ཡ་དེ་དངོས་ཡོད་གནས་ཚུལ་རང་རེད། ད་ད་ལྟ་ང་ཚོ་སྐད་ཡིག་གཞན་གྱི་ཉེན་ཁ་ཡོད་པ་དེ་བོད་ནང་ལ་ཡོད་པ་བྱས་ཏེ་རྒྱ་སྐད་ཀྱི་ཐོག་ནས་ཉམས་ཆག་འགྲོ་ཡ་དང་ཕྱི་རྒྱལ་ལ་ཡོད་པ་བྱས་ཏེ། བཙན་བྱོལ་ལ་ཡོད་པ་བྱས་ཏེ་དབྱིན་ཇིའི་སྐད་ཀྱི་འོག་ནས་ཉམས་ཆག་འགྲོ་ཡ་དེ་ད་གསལ་པོ་དེ་མཐོང་བསྡད་པ་རེད། དེ་འདྲ་ཡིན་ཙང་དེའི་གནས་ཚུལ་དེ་གཞི་རྩ་བོ་བྱས་ནས་ཕྱིན་ནས་དེ་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་འདུག་བསམ་དྲན་གྱི་འདུག་དེ་ནས་དེའི་ནང་ལ་དགེ་རྒན་ལག་དེབ་དེ་ཞེ་དྲག་ཡག་པོ་བྱུང་ཤག་དགེ་རྒན་ལག་དེབ་ཀྱི་ནང་ལ་ཡ་དགེ་རྒན་ཡུལ་ལྗོངས་ཀྱི་དགོས་མཁོ་ཚང་མ་རུ་ཚང་བསྡད་པའི་བཟོ་ཞིག་ ད་རིན་པོ་ཆེ་དགེ་རྒན་ཡུལ་ལྗོངས་ཐོག་མའི་གྲས་ལ་ཕེབས་པ་ཡིན་ཙང་དེ་ཏན་ཏན་ཐུགས་རྗེ་བྱུང་ཡོད་རེད་བསམ་འདུག་ལག་དེབ་འདི་ཞེ་དྲག་ཡག་པོ་བྱུང་ཤག་དེ་ཚང་མས་ད་བོད་དང་ཨ་མདོ་རྔ་བ་ཙམ་མ་ཡིན་པའི་བོད་རིགས་ཡོངས་རྫོགས་ཀྱི་དགེ་རྒན་ཡོངས་རྫོགས་པས་སུས་གཟིགས་པ་ཡིན་ནའི་དེ་ཡག་པོ་ཞེ་དྲག་འདུག་བསམ་འདུག་དེ་ནང་ལ་དགེ་རྒན་ཡུལ་ཆོས་སྔོན་མ་ནས་དགེ་རྒན་གྱི་ཡུལ་ཆོས་ཕར་ཕྱིན་ཐེག་པ་ནས་བཤད་པ་དང་འདུལ་བ་ནས་བཤད་པ་དེ་ཚོ་གང་ག་གསལ་པོ་བྱས་ཞེ་དྲག་འདུག་དེ་ཚོ་ནམ་རྒྱུན་དགེ་རྒན་ཡུལ་ཆོས་ནང་ལ་གལ་ཆེ་ཤོས་གཅིག་དེ་ཡོངས་འཛིན་གྱི་ཡུལ་ཆོས་དེ་བྱས་ཏེ་རེད། ཡོངས་འཛིན་གྱི་སེམས་མི་འགོང་བ་ཉིད་དང་ནི། ངོ་བོ་ཉིད་མེད་སོགས་སྟོན་ཅིང་། དེ་ཡི་མི་མཐུན་ཕྱོགས་འགོག་རྣམ་པ་ཀུན་ཏུ་ཡོངས་འཛིན་ཟེར་ཡག་གི་ཚིག་བཞི་པོ་དེའི་ནང་ལ་རྒྱ་གར་གྱི་ཟླ་བ་9འི་ནང་ལ་ལབ་ཡག་ད་ད་རེས་ལོ་2་ཆགས་ཚར་བ་རེད། སྔས་མ་ཡིན་ཟླ་བ་9འི་ནང་ལ་རྒྱ་གར་གྱི་ཟླ་བ་9འི་ནང་དགེ་རྒན་ཡུལ་ཆོས་ནང་ལབ་ཡག་གི་སློབ་ཚན་ཡོངས་སུ་རྫོགས་པ་དེ་ཤོ་ལོ་ཀ་འདིའི་ནང་ཚང་གི་འདུག་ཟེར་ནས་རྒྱ་གར་མཁས་པ་དེ་འདྲས་ང་ལབ་མྱོང་། བྱས་ཙང་ཡོངས་འཛིན་གྱི་གནས་ཚུལ་དེ་བཞག་དགོས་ཡ་གཅིག་དང་། ཨ་ནི་ཡོངས་འཛིན་གྱི་ཁྱད་ཆོས་ཆེད་དུ་དགེ་རྒན་ལག་དེབ་ནང་བཞག་པ་ཡིན་ན་དེ་དེང་རབས་ཀྱི་དགེ་རྒན་གྱི་དགོས་མཁོ་མང་ཆེ་བ་ཅིག་དེ་ནང་ཚང་བ་ཅིག་དང་དུས་རབས་བཞི་པ་24་པ་སོགས་པ་བཅས་དེ་གལ་ཆེན་པོ་ཡིན་པ་དེ་བཤད་མི་དགོས་པ་རེད་དེ། དེའི་ཐོག་ལ་ད་དུང་རྩལ་དུ་བཏོན་ཡ་རབས་དེ་ཡོངས་འཛིན་གྱི་ཁྱད་ཆོས་དེ་སྦྱར་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་ང་རས་དགོངས་འཆར་ལྟ་བུ་རེད། གང་ལྟར། ང་ཚོས་ངེས་པར་དུ་ཐུགས་དྲན་གསོ་དགོས་ཡ་གཅིག་ལ་ཡ། རྒྱ་གར་ལྟ་བུར་ཆ་མཚོན་པ་ཡིན་ན། 1834་ནས་འགོ་བཙུགས་བྱས་མེ་ཀོ་ལི་གིས་ཤེས་ཡོན་གྱི་ལམ་སྲོལ་གསར་པ་བཏོད་པ་ནས་བཟུང་སྟེ། 1920་གྲངས་པ་ལོ་100་མ་ཟིན་གཅིག་གི་ནང་ལོགས་ལ་རྒྱ་གར་གྱི་གནའ་བོའི་ཤེས་ཡོན་གྱི་ལམ་སྲོལ་ཡོངས་རྫོགས་རྩ་མེད་ཕྱིན་པ་རེད། ང་ཚོ་རྒྱ་མིའི་འོག་ལ་ཕྱིན་ནས་ལོ་60་བརྒལ་ཚར་རེད་དེ། ད་དུང་ཡང་བཙན་བྱོལ་དང་བོད་ནང་གཉིས་ཆ་ལ་བོད་པའི་ཤེས་ཡོན་གྱི་ལམ་སྲོལ་རྩ་མེད་ལ་མ་ཕྱིན་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་ཐུགས་བསྐྱེད་དང་བཙན་བྱོལ་བོད་མིའི་འབད་རྩོལ་གྱི་ཐོག་ནས་བོད་ནང་ཕར་ཕན་ཐོགས་པ་རེ་ཟུང་མང་པོ་བྱུང་ཡོད་རེད་དེ། དེ་ཙམ་དུ་མ་ཟད་པའི་བོད་ནང་ལ་ཡོད་པའི་མཁས་དབང་རིམ་བྱོན་དང་བོད་མི་ཚོས་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་རྒྱུན་འཛིན་བྱེད་ཐུབ་པ་དེའི་དབང་གིས་བྱུང་བ་རེད་བསམ་གྱི་འདུག་དེ་ཡིན་ཙང་ད་ད་ལྟ་ལོ་60་འདུག་གནས་ཐུབ་པ་དེ་ལ་བལྟས་པ་ཡིན་ན་མ་འོངས་པ་ལ་ཡང་ལོ་བརྒྱ་ཕྲག་ཁ་ཤས་ད་དུང་གནས་ཐུབ་ཡག་གི་འབད་རྩོལ་གནང་བ་ཡིན་ན་ཏན་ཏན་འབད་རྩོལ་ཐུབ་ཡག་ཅིག་རེད་བསམ་དྲན་གྱི་འདུག་ད་དེ་བཅས་དེ་སློབ་དེབ་དང་སློབ་ཚན་དང་འབྲེལ་བ་ཡོད་པའི་སྐོར་བྱས་པ་ཡིན། ད་གྲོས་གཞི་དང་པོའི་ནང་ལོགས་ལ། སློབ་ཕྲུག་ལོ་7་ནས། དེ་ནས་ག་རེ་ཡིན་ན། ལོ་7་ནས་9འི་བར་གྱི་ད་ན་གཞོན་དེ་ཚོའི་སྐོར་ལ་རེད་ཤག་ད་དེ་ལ་ཡང་དོན་དག་དམིགས་བསལ་ཞུ་ཡ་གཅིག་ལ་དོ་དོ་རབ་ཞུ་ཡ་གཅིག་ལ་ཡ། སློབ་སྦྱོང་གི་ལས་རིམ་གྱི་ནང་ལ། ཐེ་གཏོགས་ཡོད་པའི་ད་སྡེ་ཚན་རབ་ཁ་ཤས་ཅིག་ཡོད་རེད། དེ་ནང་དང་པོ་དེ་དགེ་རྒན་རེད། གཉིས་པ་དེ། དང་པོ་དེ་ཕ་མ་རེད། གཉིས་པ་དེ་དགེ་རྒན་རེད། གསུམ་པ་དེ་སློབ་ཕྲུག་རེད། བཞི་པ་དེ་འཛིན་སྐྱོང་རེད། ལྔ་པ་དེ་སྤྱི་ཚོགས་རེད། དེ་ལྔ་པོ་དེ་སློབ་སྦྱོང་གི་ལས་རིམ་ག་འདྲས་ཕྱིན་པ་ཡིན་ན་ཡང་ད། འབྲེལ་གཏོགས་ཡོད་པའི་ཐེ་ཇུས་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཕྲུ་གུ་མ་འབྱར་ནས་ལོ་8་ཀྱི་བར་གྱི་གནས་སྟངས་དེ་ཀླད་པའི་ཡར་རྒྱས་འགྲོ་ཡག་གི་གོ་སྐབས་བཟང་ཤོས་ཅིག་ཡིན་པ་ལ་ད་ཚང་མས་དེ་ཤེས་དགོས་རེད། དེ་ཡིན་ཙང་ཕྲུ་གུ་དགེ་རྒན་རྩར་མ་སླེབས་གོང་ལ་ཕ་མའི་གསོ་སྐྱོང་བྱེད་སྟངས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། མ་འོངས་པ་ལ་ཡ་རབ་བྱུང་བྱེད་ཡག་གི་གོ་སྐབས་ཡོད་པའི་ཕ་མ་དེ་ཚོ་ལ་རྒྱུན་དུ་ཟབ་སྦྱོང་དང་ལམ་སྟོན་དེ་འདྲ་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་ལ་ཡང་དེང་རབས་ཀྱི་ལྟ་ཚུལ་མི་འདྲ་བ་གཉིས་རེད། ལོ་8་ཀྱི་བར་དུ་སྐད་ཡིག་མང་པོ་བསླབ་ན་ཤེས་བདེ་ཤོས་ཀྱི་སྐབས་ཅིག་ལ་བརྩིས་པ་རེད། དེ་ཡིན་ཙང་ཆུང་དུས་སྐབས་ནས་སྐད་མང་པོ་བསླབ་དགོས་རེད་ཟེར་ཡག་གི་བསམ་ཚུལ་གཅིག་དང་། ལོ་1་ནས་8་ཀྱི་བར་ཀླད་པ་ཡར་རྒྱས་ཆེ་ཤོས་འགྲོ་བའི་སྐབས་དེ་ལ་ཡང་སྐད་ཡིག་གཅིག་མ་གཏོགས་བསླབ་རྒྱུ་ཡོད་མ་རེད། དེ་རང་སྐད་མ་གཏོགས་བསླབ་རྒྱུ་ཡོད་མ་རེད། དེ་མིན་པ་ཡིན་ན་ཨ་ནི་བསམ་བློ་དེ་གང་ག་འཁྲུག་འགྲོ་གི་རེད་ཟེར་ནས་འདི་འདྲའི་ལམ་སྲོལ་གཅིག་རེད། དེ་གཉིས་པོ་ནང་ནས་ད་ལྟའི་གནས་སྐབས་ལ་ཡང་ཆུང་དུས་སྐབས་ལ་སྐད་ཡིག་མང་པོ་བསླབ་ཡ་མེད་པ་དེའི་ཐོག་ལ་ཡང་མཁས་པ་མང་ཆེ་བ་ཞིག་གིས་མོས་མཐུན་རག་པོ་གནང་གི་ཡོད་རེད། གང་ཡིན་ཟེར་ན། སྒྲ་དེ་རྣམ་རྟོག་གི་རྗེས་སུ་འབྲངས་པ་རེད། རྣམ་རྟོག་དེ་སྒྲའི་རྗེས་སུ་འབྲངས་པ་རེད། དེ་ཡིན་ཙང་། སྐད་ཡིག་གཅིག་གི་ཐོག་ནས་བསམ་བློ་བཏང་ཡག་གི་ནུས་པ་ཅིག་ཕྲུ་གུ་ལ་ཡོད་པ་ཡིན་ན། ད་འཛིན་གྲྭ་བཞི་པ་ཡན་ཆད་ནས་སྐད་ཡིག་10 15 20་ག་ཚོད་བསླབ་པ་ཡིན་ནའི་དེ་ཁོ་རང་རང་སྐད་ཅིག་ཡོད་པའི་ཐོག་ནས་ནི་སྐད་ཡིག་གཞན་པ་སློབ་སྦྱོང་བྱེད་ཡག་གི་གནས་སྟངས་ ཆགས་ཀྱི་ཡོད་དུས་སྐབས་ལ་ཡ་སོ་སོའི་ལང་ཚ་འདྲ་པོ་དེ་མ་ཤོར་བར་བསྡད་ཐུབ་ཡ་ཅིག་བསམ་བློ་བཏང་དུས་རང་སྐད་ཀྱི་ཐོག་ནས་བཏང་ཐུབ་ཡ་ཅིག་རང་གི་རྣམ་རྟོག་དེ་རང་གི་སྐད་ཀྱི་མཉམ་དུ་འགྲོ་ཡ་ཅིག་སྐད་ཡིག་གཞན་པ་བྱེད་དུས་ཕར་སྐད་བསྒྱུར་ནས་འགྲོ་ཡ་ཅིག་དེ་ཡིན་ཙང་ལོ་8ཀྱི་བར་དུ་ཕ་མ་ཚོ་ལ་དེ་གལ་ཆེན་པོ་ཞིག་བྱེད། ཨ་ནི་དགེ་རྒན་ཚོ་ལ་དེང་རབས་ཀྱི་བཤད་སྟངས་དེ་ག་རེ་བཤད་དགོས་རེད་ཟེར་ན། སྤུ་གུའི་སེམས་ཁམས་རིག་པ་དེ་ཤེས་པ་ཅིག་དགོས་རེད། དེ་དངོས་ཡོད་གནས་སྟངས་རེད། སྤུ་གུའི་སེམས་ཁམས་རིག་པ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་དགེ་རྒན་གྱིས་སློབ་ཁྲིད་བྱེད་སྟངས་དེ་སྤུ་གུའི་སེམས་ཁམས་རིག་པ་དང་མ་མཐུན་པ་ཅིག་གི་ཐོག་ནས་བྱས་པ་ཡིན་ན་ཕན་ཐོགས་མེད་རེད། ད་སྤུ་གུའི་སེམས་ཁམས་རིག་པ་ཤེས་དགོས་ཡ་དེ་དེང་རབས་ཀྱི་བཤད་པ་དང་ང་ཚོ་སྲོལ་རྒྱུན་བཤད་པ་གཉིས་ཀ་གཅིག་པ་གཅིག་རྐྱང་རེད། དེ་བཤད་མ་དགོས་པ་བྱས་ཁམས་དང་བསམ་པ་དང་བག་ལ་ཉལ་མ་ཤེས་པ་ཡིན་ན་གདུལ་བྱ་ཁྲིད་མི་ཐུབ་པ་དེ་སངས་རྒྱས་ཀྱི་གསུང་ནང་ལས་ཡང་སེ་ཡོད་པ་ཞིག་རེད། དེ་དངོས་ཡོད་གནས་སྟངས་རང་རེད། ད་དེ་དང་ཆབས་ཅིག་ཏུ་ང་རང་ཚོ་གི་ཐུན་མོང་མ་ཡིན་པའི་དགོས་མཁོ་གཅིག་ག་རེ་ཡོད་རེད་ཟེར་ན། དགེ་རྒན་དེ་ཚོས་སྤུ་གུའི་སེམས་ཁམས་རིག་པ་ཤེས་པ་ཙམ་དུ་མ་ཟད་པའི་སྤུ་གུའི་སེམས་ཁམས་རིག་པའི་ནང་ལ་འགྱུར་བ་བཏང་ནས་བློ་སྦྱོང་ནས། སློབ་སྦྱོང་ཡིན་ན་ཡང་བྱེད་ཡག་གི་བརྩོན་འགྲུས་སླེབས་ཐུབ་ཡ་གཅིག་བྱ་བ་ངན་ཞེན་དང་། བདག་ཉིད་ལ་བརྙས་པའི་ལེ་ལོ་སྤང་ཐུབ་ཡ་གཅིག་དེ་འདྲས་ཀྱི་བསམ་བློའི་རྣམ་རྟོག་དེ་བཅས་དེ་སྤུ་གུའི་ཀླད་པ་ནང་བླུག་ཡག་གི་ཐབས་ཤེས། ད་སྤུ་གུ་ཆུང་ཆུང་ཁོ་རང་ཚོ་ལ་སེམས་ཁམས་རིག་པའི་གནས་སྟངས་གང་ཡོད་པ་དེ་དང་བསྟུན་ནས་འགྲོ་དགོས་རེད་ཟེར་ཡ་དེ་ཁས་ལེན་པ་དང་ཆབས་ཅིག་ཏུ། དེ་ལ་ཡང་བཟོ་བཅོས་བཏང་ཡ་ཡོད་པ་ཞིག་དང་སྣོན་པ་རྒྱག་ཡ་ཡོད་པ་ཞིག་དེ་ངེས་པར་དུ་ང་རང་ཚོ་ཆེད་དུ་གཉེར་ནས་བསྐྲུན་རྒྱུ་ཡོད་པ་ཞིག་དེ་དགེ་རྒན་ཚོས་མཁྱེན་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་གྱི་འདུག་ད་བརྗོད་གཞི་དང་པོའི་སྐོར་ལ་དེ་འདྲ་རེད་ཅིང་། བསམ་བློ་ཁྱད་པར་བསྐྲུན་ཐུབ་པ་ཞིག་དགོས་ཡ་དེ། ད་བརྗོད་གཞི་བཞི་པའི་ནང་ལ། དགེ་རྒན་དང་དགེ་ཕྲུག་གི་བར་ལ་ཡང་ལྷག་པར་དུ་དགོན་སྡེ་ཁག་གི་གཞི་རིམ་སློབ་གྲྭའི་ནང་དགེ་རྒན་དགེ་ཕྲུག་ཚོ་ལ་ཡང་གཅིག་གི་བླ་མ་དང་སློབ་མའི་འདུ་ཤེས་དགོས་པ་ཡིན་ཙང་དེ་ཚོའི་སྐོར་ལ་ག་རེ་བྱེད་ཀྱི་རེད་གསུང་ཡ་རབ་བྱེད་འདུག་དེའི་སྐོར་ལ་འཛིན་གྲྭའི་ནང་ལ་བསླབ་མཁན་དགེ་རྒན་དེ་ཚོ་དང་ཆོས་ཀྱི་རྒྱུན་སྤེལ་མཁན་དགེ་རྒན་གཉིས་པོ་དེ་ཐ་དད་བྱས་ན་ཡག་པ་མེད་འགྲོ་བསམ་གྱི་འདུག་སྤྱིར་བཏང་ནས་ང་ཚོ་སྲོལ་རྒྱུན་གྱི་ནང་ལོགས་ལས་ཐ་སྙད་རིག་པ་བསླབ་ས་དེ་ཚོ་ལ་དགེ་རྒན་བརྩི་བ་དང་མི་བརྩི་བ་སྣ་ཚོགས་ཤིག་ཡོང་གི་འདུག་བོད་རང་ལ་ཡང་ཐ་སྙད་རིག་གནས་བསླབ་མཁན་གྱི་དགེ་རྒན་དེ་ཚོ་བླ་མའི་གྲངས་ལ་མི་བརྩི་བ་དེ་འདྲའི་སྲོལ་རྒྱུན་ནང་ལ་མང་པོ་རེད། ལྷག་པར་དུ་ང་ཚོ་སྦག་ས་སློབ་གྲྭའི་རྣམ་པ་ལ་བསྒྱུར་གྱི་ཡིན་ཟེར་ནས་འཛིན་གྲྭ་སོ་སོའི་ནང་ལ་དགེ་རྒན་གཅིག་བཙུགས་བྱས་ནས་འཛིན་གྲྭ་བསྒྱུར་བྱ་ཡག་གི་ལམ་སྲོལ་དེ་བྱས་པའི་སྐབས་ལ་དེ་བཤེས་གཉེན་བསྟེན་ཚུལ་ཁག་པོ་ཡོང་གི་འདུག་ཟེར་དེ་སྐབས་ལ་བགྲོ་གླེང་མང་པོ་བྱུང་བ་རེད། གཞན་ཡང་། མཁན་པོ་སོ་སོའི་རྩིས་ཁྲ་གནང་ཡག་དང་ཆོས་གནང་ཡག་ཆེད་དུ་བླ་མ་ལ་བརྩི་བ་དང་མ་བརྩི་བ་ཅི་རིགས་ཡོད་པ་ཡིན་དུས་གང་། དེ་ལྟར་ང་ཚོ་འཛིན་གྲྭ་ནང་བསླབ་ཡག་དེ་ཤེས་བྱ་རིག་པའི་གནས་བསླབ་པ་རང་དེ་བྱས་ནས་སློབ་མའི་ཕྱག་ཡང་འཚལ་དགོས་མ་རེད། མཎྜལ་ཕུལ་དགོས་མ་རེད། བླ་སློབ་ཀྱི་འབྲེལ་བ་ཡང་བཞག་དགོས་མ་རེད། ཁོ་ཤེས་བྱའི་གནས་རང་བྱས་ནས་བསླབ་ཡག་དེ་རེད་ཅེས་བྱས། ད་དངོས་གནས་ཆོས་འབྲེལ་ཞུ་ས་གི་བླ་མ་དེ་སྔོན་མ་ང་ཚོ་གཞི་རིམ་སློབ་གྲྭ་ཁག་གི་ནང་བོད་པའི་གཞི་རིམ་སློབ་གྲྭ་ཐོག་མ་བཙུགས་པའི་སྐབས་ལ་ཆོས་དགེ་ཟེར་ཡག་དེ་ལོགས་སུ་བཙུགས་ཡག་གི་གནས་སྟངས་དེ་ཕལ་ཆེར་དེ་འདྲ་ཞིག་དགོངས་པ་བཞེས་ཡོད་ས་རེད། དེ་དང་དེའི་དུས་སུ་གནང་དགོས་དེ་གལ་ཆེན་པོ་མིན་འགྲོ་བསམ་འདུག་ཨ་ནི་ལྷག་པར་དུ་དགེ་རྒན་གྱི་ད་ཁྱད་ཆོས་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་དེ། དགེ་རྒན་སོ་སོའི་ཀུན་སྤྱོད་རབ་བྱུང་ཡིན་ན་འདུལ་བ་དང་མཐུན་པ། ཁྱིམ་པ་ཡིན་ན་ཡ་རབས་ཀྱི་སྤྱོད་ཚུལ་བསྟེན་པ་དགོས་ཡ་དེ་གལ་ཆེན་པོ་རེད། དགེ་རྒན་གྱི་ཀུན་སྤྱོད་ཚད་ལྡན་ཅིག་མེད་པ་ཡིན་ན་ཤེས་ཡོན་ཡག་པོ་ཡོད་པ་ཡིན་ན་ཡང་སློབ་ཕྲུག་ཀུན་སྤྱོད་ཡག་པོ་ཡོང་ཡག་གི་སློབ་ཕྲུག་དང་བསྟན་པ་འཛིན་ཐུབ་པ་ཡོང་ཡག་གི་གནས་སྟངས་ནི་ཁག་པོ་རེད། དགེ་རྒན་རང་ལུང་རྟོགས་ཀྱི་བསྟན་པ་འཛིན་ཐུབ་པ་ཅིག་བྱུང་བ་ཡིན་ན་ཨ་ནི་དགེ་ཕྲུག་ཡང་ལུང་རྟོགས་ཀྱི་བསྟན་པ་འཛིན་ཐུབ་པ་ཅིག་ཏན་ཏན་ཡོང་མདོག་ཁ་པོ་རེད་བསམ་འདུག་ཨ་ནི་ད་རེས་སང་ཉིན་སློབ་སྦྱོང་དང་ལྷག་པར་དུ་ཆོས་ཀྱི་སློབ་སྦྱོང་གི་འགལ་རྐྱེན་ཆེ་ཤོས་དེ་འདོད་རྔམ་དེ་རེད། འདོད་རྔམ་དང་གཅིག་གི་དཔལ་འབྱོར་ལ་རྔམ་པ་དེ། བྱས་ཙང་དགེ་རྒན་གྱི་རིགས་དེ་བྱས་ལྷག་པར་དུ་རབ་བྱུང་དགེ་རྒན་རིགས་དེ་བྱས་ཏེ་དོན་ཉུང་བ་བྱ་བ་ཉུང་བ་དཔལ་འབྱོར་ལ་ཁྱོན་ནས་དོ་སྣང་མེད་པ་ཅིག་སྔོན་ལ་ཡང་དོ་སྣང་མེད་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དགེ་རྒན་སྔོན་ལ་རྔམ་པ་ཅིག་ཡིན་པ་ཡིན་ན་དགེ་ཕྲུག་ལ་ཡང་སྔོན་ལ་རྔམ་རྒྱུ་ཡོད་མ་རེད་གསུངས་པ་ཡིན་ནའི་ད་དོན་མི་མཐུན་པའི་སྐད་ཆ་རེད། དེ་གལ་ཕན་ཐོགས་ག་གེ་ཡོད་མ་རེད། བྱས་ཙང་ད་ལྟའི་གནས་སྐབས་ལ་མིང་ལ་མཐུན་རྐྱེན་ཟེར་ཡང་ཆོས་ཕྱོགས་ལ་ཉམས་བྱེད་འདོད་ཡོན་བདུད་ཀྱི་གཡབ་མོ་དེ་གུང་ཐང་གིས་གསུངས་པ་དེ་དངོས་ཡོད་གནས་སྟངས་རང་རེད། ད་ལྟ་ཚང་མ་ལོག་གི་གནས་ཚུལ་ཐབས་སྐྱོ་པོ་ཡོང་ཡ་དེ་དཔལ་འབྱོར་གྱི་འདོད་རྔམ་དང་ལྷག་པར་དུ་བག་མེད་ལོངས་སྤྱོད་ཀྱི་སྤྱི་ཚོགས་འདིའི་ནང་ལོགས་ལ་ཡ། དགོས་མཁོ་དང་བསྟུན་པའི་ལོངས་སྤྱོད་བྱེད་ཡག་གི་གོ་སྐབས་དེ་མ་བྱུང་བ་དེའི་རྒྱུ་མཚན་གྱིས་ད་གནས་ཚུལ་མང་པོ་ཞིག་འཁྲུག་བསྡད་པ་དེ་འདྲ་ཡིན་ཙང་དགེ་རྒན་དགེ་ཕྲུག་གཉིས་ཆ་ལོག་གིས་རང་རང་སོ་སོའི་ཆོས་དང་མཐུན་པའི་གནས་ཚུལ་ག་འདྲ་ཕྱིན་པ་ཡིན་ན་ཐོག་མར་རང་གིས་ཉམས་སུ་ལེན། ཨ་ནི་དེ་ནས་གཞན་ལ་བསྟན་ཐུབ་པ་བྱུང་བ་ཡིན་ན་ ཡག་པོ་ཡིན་མདོག་ཁ་པོ་རེད་བསམ་འདུག་དུས་ཚོད་ཀྱི་རྐྱེན་པས་ངས་དེ་འདྲས་བྱས་ལ་གདམ་ཞུ་ཆོག་པ་བྱས་ནས་ཁྱེད་རང་ཚོའི་བགྲོ་གླེང་འདི་དོན་དང་ལྡན་པ་ཡོང་ཡ་གཅིག་དང་། འདི་ནས་ཐོན་པའི་གྲུབ་དོན་ཅིག་བྱས་ཏེ། བོད་རིགས་ཙམ་མ་ཡིན་པའི་བོད་བརྒྱུད་ནང་བསྟན་གྱི་རྗེས་སུ་འཇུག་པའི་མི་རིགས་ཚང་མ་ལ་ཕན་ཐོགས་ཡོད་པའི་ཅིག་རེ་བ་ཞུ་ཡིན། ཐུགས་རྗེ་ཆེ།